नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो सम्मा। རྒན་ལགས་ལ་ཡ་ཞོགས་པའི་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རྒན་ལགས། ད་ཡང་ང་ཚོ་འདི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བ་གི་སྙན་ངག་ཆེན་པོ་འདི་གི་འཆད་ཁྲིད་གནང་ཡས་དེ་ལ་ཡང་འགོ་འཛུགས་ཀྱི་ཡིན་རྒན། ཁ་སང་ང་ཚོ་དེ་འདྲ་འདི་ལེའུ་གསུམ་པ། ཐུགས་སྐྱོ་བ་སྐྱེས་པའི་ལེའུ་ཚིགས་བཅད་ཤོ་ལོ་ཀ་30་དེ་གི་ཁྲིད་མཚམས་དེ་སླེབས་བསྡད་ཡོད། དེ་ཡང་གཞོན་ནུ་དོན་གྲུབ་འདི་ནི་ཤཱཀྱའི་གྲོང་དུ་ཡར་མར་སྤྲོ་འཆམ་ལ་ཕེབས་པའི་སྐབས་སུ། མི་རྒད་པོ་ཅིག་འདི་ནི་ཞལ་གཟིགས་པ་དང་འདི་གི་འདི་ནི་ཤིང་རྟ་འཁོར་ལོ་བ་འདི་གི་མི་རྒད་པོ་རྒས་པའི་གནས་སྐབས་ཀྱི་འདི་གཞོན་ནུ་དོན་གྲུབ་ལ་ཞུས་པའི་སྐབས་མཚམས་དེ་ཡིན། བྱས་ཙང་དེ་རིང་རྒན་ལགས་ཀྱིས་ཤོ་ལོ་ཀ་31་དེ་ནི་མུ་མཐུད་ནས་མར་འཆད་ཁྲིད་བསྐྱང་རོགས་གནང་བྱས་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ་རྒན་ལགས། निरूपम्य नमस्तुभ्यं निरूपम्य नमस्तुभ्यं निस्स्वभावार्थवादिने निस्स्वभावार्थवादिने। यस्त्वं दृष्टिविपन्नस्य यस्त्वं दृष्टिविपन्नस्य लोकस्यैव हितोद्यतः लोकस्यैव हितोद्यतः। གང་ཞིག་ལྟ་བས་ཕོངས་པ་ཡི། འཇིག་རྟེན་འདི་ལ་ཕན་བརྩོན་ཁྱོད། དངོས་པོ་མེད་པའི་དོན་རིག་པ། པདྨས་ཁྱོད་ལ་ཕྱག་འཚལ་བསྟོད། ད་འདི་པདྨའི་བསྟོད་པ། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བཞག་པའི་པདྨའི་བསྟོད་པ་འདི་རེད། ད་འདི་ལ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་རེད། མཆོད་པར་བརྗོད་སྟངས་འདི་ག་འདྲ་ཡིན་ལབ་ན། སྟོང་པ་ཉིད་བསྟན་པའི་རྒྱུ་མཚན་འདི་ནས་མཆོད་པར་བརྗོད་པ་རེད། ག་རེ་ལབ་ན། གང་ཞིག་ལབ་ན། སྐྱེ་བོ་གང་ཞིག་ཡ། ཡ་ལན་དོ། ལྟ་བས་ཕོངས་པ་ཡི་འཇིག་རྟེན་འདི་ལ་ཕན་པར་བརྩོན་གྱི་རེད། ལྟ་བས་ཕོངས་པ་ལབ་ཡ་དེ་ད་དེ་ལ་दृष्टि विपन्न། दृष्टि ལབ་ན་ལྟ་བ་བྱས། विपन्न ལབ་ན་ཕོངས་པ། ལྟ་བ་ཉམ་ཐག་པོ་ཡོད་དེ། ལྟ་བའི་གི་སྒུག་བསྡད་པ། ལྟ་བའི་སྒུག་བསྡད་པའི། ལྟ་བའི་སྒུག་བསྡད་པ་སུ་རེད་ལབ་ན་འཇིག་རྟེན་རེད། लोकस्य། འདི་ལ་लोकस्य अस्य ད་अस्य ལ་ཞིག་འདི་ལ་མི་འདུག་འདི་ལ་ཕན་པར་བརྩོན་མཁན། हितोद्यत། हित ལབ་ན་ཕན་པ། उद्यत ལབ་ན་བརྩོན་པ། དེ་འདྲའི་གི་ཨ་ནི་ལྟ་བས་ཕོངས་བསྡད་པའི་སྐྱེ་བོ་ལ། ལྟ་བས་ཕོངས་བསྡད་པའི་འཇིག་རྟེན་ལ་ག་དུས་ནས་ཕན་པར་བརྩོན་བསྡད་མཁན་དེ་ཁྱོད་དེ་སུ་རེད། སུ་རེད་ལབ་ན་ཁྱོད། ཁྱོད་སངས་རྒྱས་བཅོམ་ལྡན་འདས་ཁྱོད། ག་རེ་ལབ་ན། དངོས་པོ་མེད་པའི་གི་དོན་རིག་པར་མཛད་མཁན་ནམ་གསུང་པར་མཛད་མཁན། ད་འདི་ལ་གསུང་པར་མཛད་མཁན་ལབ་ཡ་ཚིག་འདི་འདི་དོ། निस्स्वभावार्थवादिने निस्स्वभाव། निस्स्वभाव ལབ་ན་དངོས་པོ་མེད་པའམ་རང་བཞིན་གྱིས་མེད་པ། དེ་ནས་འདི་ཞིག་ལ་གོ་བ། अर्थ ལབ་ན་དོན། वादिने ལབ་ན་གསུང་པར་མཛད་མཁན། དངོས་པོ་མེད་པའི་གི་དོན་སྨྲ་མཁན་གསུང་མཁན། དེ་ནས་དེ་འདྲའི་སུ་ལབ་ན། དཔེ་མེད་པ། སྐད་དཔེ་མེད་པ་ལབ་ན། निरुपम། སྐད་དཔེ་མེད་པ། ཁྱོད་རང་ལ་ཕྱག་འཚལ་གྱི་ཡིན་ཟེར། नमस्तुभ्यं། ཁྱོད་ལ་ཕྱག་འཚལ་གྱི་ཡིན། नमस्ते ལབ་བྱེད་པ་འགྲོ་ཆ་རེད། དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བཞག་པ་རེད། འདི་ལེགས་སྦྱར་ལ་བཞུགས་ཡོད་རེད། བོད་སྐད་ལ་བཞུགས་ཡོད་རེད། འོ་འདི་ཆོས་རྗེ་དུ་གྲུབ་པ་བྱས། ད་ཁ་སང་ཡན་ཆད་ག་རེ་ཞུ་གྲུབ་པ་རེད་ལབ་ན། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མ་ཕོ་བྲང་ཕྱི་ལོགས་ལ་ཕེབས་དུས་ཙམ་པ་ད་མི་དང་ཤོས་སྔོན་ལ་ད་མི་རྒན་འཁོགས་ཤིག་གཟིགས་པ་རེད། ད་མི་རྒན་འཁོགས་དེ་ཡིན་ཙམ་པ་ད་མི་རྒན་འཁོགས་དེ་ག་འདྲ་རེད་ལབ་ན་ད་སངས་རྒྱས་ཀྱིས་ཁ་ལོ་སྒྱུར་བ་ལ་དྲིས་པ་རེད། ད་ཁ་ལོ་སྒྱུར་བ་གིས་ད་འདི་ལ་ལན་བརྒྱབ་རེད། ལན་བརྒྱབ་ཙམ་པ་ལ་ད་རྒ་བ་དེ་གི་ལུས་ཡི་ལང་ཚོ་ཨ་ནི་འདི་ཚང་མ་ཉམས་བཅུག་ཡོད་པ་དང་དེ་ཚེ། དྲི་བ་འདི་སངས་རྒྱས་བཅོམ་ལྡན་འདས་ག་རེ་བཏང་ན་དྲི་བ་གཉིས་བཏང་ཡོད་རེད། འདི་ག་རེ་རེད་ལབ་ཡ་ཞིག་དྲི་བ་བཏང་རེད། ཨ་ནི་དེ་འདྲའི་དེ་མི་ཚང་མ་ལ་བྱུང་གི་རེད་པས། ག་འདྲ་འགྲོ་གི་རེད་ལབ་ན་དྲིས་ཙམ་པ་ད་འདི་ད་རྒ་བ་ལབ་ཡ་དེ་རེད། རྒ་བ་དེ་གི་ལུས་ཡི་ལང་ཚོ་དེ་ནས་སྟོབས་དྲན་པ་ཚང་མ་ཉམས་པར་བྱེད་ཀྱི་རེད། ཨ་ནི་འདི་རྒ་བ་དེ་ག་རང་གི་ད་ལྟ་གི་སྐབས་སུ་བབས་པའི་སྐྱེ་བོ་དེ་ཡང་བཅོམ་པ་རེད། མནར་བསྡད་པ་རེད་ཟེར་ན་རེད། འདི་ཁ་ལོ་སྒྱུར་བ་གིས་སངས་རྒྱས་ལ་ཞུས་པ་རེད། ད་ཡང་འདི་ནང་བཞིན་ད་མུ་མཐུད་ནས་ལབ་དགོས་རེད། མུ་མཐུད་ནས་ལབ་ཙམ་པ་ད་འདི་ནང་ལོགས་ལ་ག་རེ་བཤད་ཡོད་ན་ད་རིམ་པས་བཞིན་དུ་མི་བྱིས་པ་བྱིས་པ་ནས་ལང་ཚོ་དར་ལ་བབས། ལང་ཚོ་དར་ལ་བབས་ནས་རྒན་འཁོགས་ཆགས་སྟངས་སྐོར་ད་འདི་འོག་ལ་བཤད་ཀྱི་ཡོད་རེད། 31པ་ནང་ལོགས་ལ། पीतं ह्यनेनापि पयः शिशुत्वे। ཀཱ་ལེ་ན་བྷུ་ཡ་པརིསྲིཏམུར්བྱཱ། ཀྲམེ་ན་བྷུత్ྭ་ཅ་ཡུ་ཝ་བ་པུཤམཱན། ཀྲམེ་ན་ཏེ་ནૈ་ཝ་ཇ་རཱ་མུ་པེ་ཏཱ། པི་ཏམ་བཏུང་བ་རེད། སུ་ཡིས་ལབ་ན། ཨ་ནེ་ན་འདིས་ཀྱང་། ད་མི་རྒན་འཁོགས་འདིས་ཀྱང་། ཨ་ནེ་ན་ཨ་པི་མི་འདིས་ཀྱང་། པ་ཡ། ག་རེ་བཏུང་བ་རེད། འོ་མ་བཏུང་བ་རེད། ག་དུས་བཏུང་བ་རེད། ཤི་ཤུ་ཏུ། བྱིས་པའི་གནས་སྐབས་སུ། ཆུང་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 སྐབས་སུ་འདི་གིས་ཀྱང་འོ་མ་བཏུང་བ་རེད། ཀཱ་ལེ་ན་ནི་དུས་ཚོད་ལ་དུས་ཚོད་ཀྱི་རིམ་པས་རིམ་པས་བྷུ་ཡ་སླར་ཡང་། ནི་ད་ཞིམ་དང་པོ་ཆུང་ཆུང་སྐབས་སུ་འོ་མ་བཏུང་། ཨ་ནི་འདི་རྗེས་ལ་ག་ལེ་བྱས་ནས་ཕྲུ་གུ་ཏོག་ཆེན་པོ་ཆགས་དུས་ཙམ་པ་ད་ས་ས་སྒང་ལ་བྱུགས་ནས་འགྲོ་གི་ར་ཡ། ཨིན་ཇི་སྐད་ལ་ན་ཀྲིབ་ལབ་དེ་ར་ཡ། crawl, crawl. ད་བྱུགས་ནས་འགྲོ་རེད། པ་རི་སྲིབ་ཏམ་ལབ་ན་བྱུགས་འགྲོ་རེད། ག་བ་ལ་བྱུགས་ནས་འགྲོ་གི་རེད་ལབ་ན་ཨུར་བྱམ། ས་ཡི་སྒང་ལ། ས་ཡི་སྒང་ལ་ད་རྐང་པ་ལག་པ་བཞི་ཀ་བཙུགས་ནས་ད་བྱུགས་ནས་འགྲོ་རེད། འགོག་འགོག་བྱས་འགྲོ་བ་རེད་བ། འགོག་བྱས་འགྲོ། ཨོ་རེད་རེད། ཀྲ་མེ་ན་ཡང་རིམ་པས་བཞིན་དུ། རིམ་པས་བཞིན་དུ་ཁོ་རང་ག་རེ་ཆགས་པ་རེད་ལབ་ན་ད། ཡུ་བ། ལང་ཚོ་དར་ལ་བབས་པ་ཞིག་གྱུར་བ་རེད། འདི་ཡང་ལང་ཚོ་དར་ལ་བབས་ཙམ་པ་ད་ག་རེ་རེད། གཟུགས་དང་གཟུགས་ཕུན་སུམ་ཚོགས་པ། ཝ་ཡུ་ཤི་མཱན། འོ་དགོངས་དག་ཝ་པུ་ཤི་མཱན། ཝ་པུ་ལབ་ན་གཟུགས་རེད། ཝ་པུ་ཤི་མཱན་གཟུགས་དང་ལྡན་པ། ལང་ཚོ་དར་ལ་བབས་པ་ཞིག་གྱུར་བ་རེད། ད་འདི་འདྲ་བྱས་ནས་དང་པོ་བྱིས་པ་འདི་ལྟར་ལྟར་བྱིས་པའི་གནས་ཀྱི་ནང་དུ་ཡར་སོང་བྱས་ནས་ད་ག་ལེ་བྱས་ནས་ད་ས་ལ་བྲོས་འགྲོ་ཡ་དང་དེ་ནས་ལང་ཚོ་དར་ལ་བབས་པ་འདི་ནང་བཞིན་རིམ་པས་བྱས་ཏེ་ཁོ་རང་གི་ག་རེ་ཆགས་པ་རེད་ན་མི་རྒན་པོ་ཆགས་རེད། ཀྲ་མེ་ན་ཏེ་ནེ་ཝ་ཇ་རཱ་མུ་པེ་ཏཱ། ཨ་ནི་རིམ་པས་བྱས་ཏེ་ཏེ་ནེ་ཝ་སྐྱེ་བོ་དེ་ག་རང་ཉིད་ཀྱིས་ཇ་རཱ་མུ་པེ་ཏཱ། ཇ་རཱ་ལབ་ན་ད་རྒ་བ། ཨུ་པེ་ཏཱ་ལབ་ན་ཐོབ་པ་རེད། རྒ་བ་ཐོབ་པ་རེད། ཀྲ་མེ་ན་ཏེ་ནེ་ཝ་རིམ་པ་དེ་ཉིད་ཀྱིས་ཨ་ནི་སྐྱེ་བོ་དེས་ཀྱང་རྒ་བ་ཐོབ་པ་རེད། ད་འདི་ལ་ཏེ་ནེ་ཏེ་ཏེ་ནེ་ཝ་ཀྲ་མེ་ན་འདི་མཉམ་དུ་བྱ་དགོས་ས་རེད། ཀྲ་མེ་ཏེ་ནེ་ཝ་ཀྲ་མེ་ན་རིམ་པ་དེ་ཉིད་ཀྱིས་སུ་ཡིས་ལབ་ན། ས་ས་ཇ་རཱ་མུ་པེ་ཏཱ། འདིས་ཀྱང་བྱིས་པ་ཉིད་དུ་འོ་མ་འཐུང་འགྱུར་ཞིང་དུས་ཀྱིས་ས་ལ་ཡོངས་སུ་གཉིད་ལོག་འགྱུར་བ་སྟེ། ས་ལ་གཉིད་ལོག་ལབ་ན་ད་ས་ལ་ད་བྲོས་ནས་འགྲོ་རེད་ལབ་ཡ་དོན་དག་དེ་ནས་ཅི་ལ་གོ་འདྲི་ས་དེ་པ་རི་སྲིབ་ཏམ་ལབ་དེ་བྲོས་ནས་འགྲོ་ཡི་དོན་དག་རེད། རིམ་གྱིས་ལུས་རབ་ལྡན་པའི་ལང་ཚོར་གྱུར་ནས་ཀྱང་རིམ་གྱིས་དེ་ཉིད་ཁོ་ནས་རྒ་བ་ཉེ་བར་སོང་། རྒ་བར་ཉེ་བར་སོང་ད་རྒ་བ་རྒན་འཁོགས་ཆགས་རེད་ལབ་ཡ་དོན་དག་ད་ཚིག་རེ་རེ་ནས་ཞུ་ན་ཨ་ནེ་ན་ཨ་པི། འདིས་ཀྱང་ཨ་ནེ་ན་པ་ལས་ཨ་པི་བསྡོམས་ནས་ཨ་ནེ་ན་ཨ་པི། དེ་དེ་ལ་ག་རུང་ད་དུང་ད་འདི་ནང་ལ་ག་རེ་ན་ཧི་ལབ་ཡ་དེ་ཚིག་འཐེབ་པ་ཞིག་ཡོད་རེད། འདི་ད་ཚིག་ཁ་སྐོང་གི་ཚིག་རང་རེད་ཧི་འདི། ཧི་ཨ་ནེ་ན་ཨ་པི། ཨ་ནེ་ན་ཨ་པི་ཤི་ཤུ་ཏུ་བྱིས་པའི་གནས་སྐབས་སུ་པ་ཡ་པི་ཏམ་འོ་མ་བཏུང་བ་རེད། ཀཱ་ལེ་ན་དུས་སུ་བྷུ་ཡ་སླར་ཡང་ཨུར་བྱམ་ས་ས་གཞི་སྒང་ལ་པ་རི་སྲིབ་ཏམ་ཡོངས་སུ་བྲོས་ནས་འགྲོ་བ་རེད། ཀྲ་མེ་ན་ནི་རིམ་པས་བཞིན་དུ། ཝ་ཡུ་ཤི་མཱན་ནི་ལུས་དང་ལྡན་པའི་གི། ཡུ་བ་ལང་ཚོ་དང་ལྡན་པ་ཞིག་བྷུ་ཏྭ་གྱུར་ནས། ཀྲ་མེ་ན་རིམ་པ་རིམ་པས་ཏེ་ན་ཨེ་ཝ་རིམ་པ་དེ་ཉིད་ཀྱིས། ཇ་རཱ་མུ་པེ་ཏཱ་རྒ་བར་སོང་བ་རེད། ད་འདི་ཁ་ལོ་སྒྱུར་པ་གིས་ད་འདུག་ལ་འདུག་ཙམ་པ་ད། འདི་རྗེས་ལ་ད་གཞོན་ནུ་དོན་གྲུབ་འདི་ལ་ནི་ག་རེ་ག་རེ་བྱས་ཡོད་མེད་ད་གཞོན་ནུ་དོན་གྲུབ་ཀྱིས་ག་རེ་གསུང་གི་མེད་ད་དེ་ཡང་32པ་ལ་འདི་ལ་བསྟན་ཡོད་རེད། इत्येवमुक्ते चलितः स किञ्चित् राजात्मजसुतमिदं बभाषे। किमेष दोषो भविता ममापि यस्मै ततः सारथिरभ्युवाच। इति एवम् उक्ते, एवम् उक्ते, དེ་འདྲའི་ལབ་ཏུ་བརྩོན་པ་ལ། དེ་འདྲའི་ལབ་ཏུ་བརྩོན་པ་ལ། चलितः स किञ्चित्, स, स, स कः, स सु, शुद्धोदने स सिद्धार्थः स सर्वार्थ सिद्धः ད་གཞོན་ནུ་དོན་གྲུབ་དེས་किञ्चित् चलितः ཅུང་ཟད་ཞིག་འགུལ་སྐྱོད་ཐེབས་པ་རེད། ད་དེ་འདྲའི་ལབ་དུས་ཙམ་པ་ད་ཁོ་ད་སེམས་པ་ཏོག་ཙམ་འགུལ་སྐྱོད་ཐེབས་རེད། འགུལ་སྐྱོད་ཐེབས་ནས་ད་ཁོ་རང་གིས་ག་རེ་བྱས་པ་རེད་ལབ་ན། राजात्मजः རྒྱལ་པོ་གི་སྲས་པོ་དེ་རྒྱལ་པོ་ཡི་བདག་བདག་ལས་आत्मज आत्मज དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ད་ནམ་རྒྱུན་བདག་ལས་སྐྱེས་པ་བྲིས་ཡོད། ད་དེ་ལ་བདག་ཉིད་སྐྱེས་པ་བྲིས་འདུག་བདག་ཉིད་སྐྱེས་པ་དེ་རེད། འདི་སྔོན་ལ་आत्मज གི་ཚིག་ལ་བོད་སྐད་ལ་བསྒྱུར་ཙམ་པ་ལ་བདག་ཉིད་སྐྱེས་པ་བསྒྱུར་འདུག་རྒྱལ་པོའི་སྲས་པོ་དེས། सुतम् इदं बभाषे। सुतम् ཁ་ལོ་སྒྱུར་བ་ལ་འདི་ལབ་པ་རེད། འདི་འདྲ་ཞིག་ལབ་པ་རེད། ག་རེ་ལབ་པ་རེད། किम् एषा दोषः भविता ममापि। ममापि ང་ལ་ཡང་། मम plus अपि, मम ममापि ང་ལ་ཡང་། एषा दोषः སྐྱོན་འདི་भविता འགྱུར་གྱི་རེད་པས། भविता भवितारो भवितारः भवितासि भवितास्थ भवितास्त भवितास्मि भवितास्व भवितास्म। भविता ལབ་ན་འགྱུར་གྱི་རེད་ཟེར་ནས་भविष्यति དང་དོན་དག་གཅིག་པ་རེད། किम् एष दोषः ममापि भविता། སྐྱོན་འདི་ང་ལ་ཡང་བྱུང་གི་རེད་པས། इति ཞེས། དེ་འདྲའི་ལབ་ཙམ་པ་ད་ས་ར་ཐི་ ततः དེ་ནས་ས་ར་ཐི་तस्मै अभ्युवाच। ས་ར་ཐི། དེ་ནས་རྣམ་དབྱེ་དང་པོ་བི་སར་ག་དེ་ནས་अभ्युवाच། ས་ར་ཐི། ཁ་ལོ་སྒྱུར་བ་གིས་अभ्युवाच ལབ་པ་རེད། ཞུས་པ་རེད། སུ་ལ་ཞུས་པ་རེད། ཁོང་ལ། अस्मै དེ་ལ། དེ་ལ་ཞུས་པ་རེད། དེ་གས་ད་མདོར་ན་སངས་རྒྱས་ཀྱིས་ད་དེ་ལན་འདི་གསན་དུས་ཙམ་པ་ལ་དེ་ནས་འདི་འདྲའི་གི་སྐྱོན་འདི་ནི་ང་ག་འདྲ་འདྲ་བོ་རེད། ང་ལ་ཡང་ཡོང་གི་རེད་པས། འདི་འདྲའི་གི་ད་དགའ་བ་འདི་ང་ལ་ཡང་སླེབས་ཀྱི་རེད་པས་ལབ་ནས་ད་གསུངས་པ་རེད། དེ་སྐད་ཅེས་སྨྲས་རྒྱལ་པོའི་བདག་ཉིད་སྐྱེས་པ་དེས། ཅུང་ཟད་འདར་ལ་ཁ་ལོ་སྒྱུར་ལ་འདི་སྐད་སྨྲས། སྐྱོན་འདི་ཁོ་བོ་ལ་ཡང་བྱུང་བ་མིན་ནམ་ཅི། དད་སྦྱིན་འདི་ལ་ཁ་ལོ་སྒྱུར་བ་ཡིས་གསོལ་ཏོ། ད་སྐྱོན་འདི་ང་ལ་ཡང་བྱུང་གི་རེད་པས་ལབ་ནས་དྲི་བ་བཏང་ཙམ་པ་ལ་ཨ་ནི་ཁ་ལོ་སྒྱུར་བ་གིས་ཁོང་ལ་ཨ་ནི་ཞུས་པ་རེད། ད་ག་རེ་ཞུ་གི་རེད། ད་དེ་འོག་ལ་ཤེས་ཀྱི་རེད། ད་དེ་ཚིག་རེ་རེ་དང་པོ་ཞུ་ཆོག་པ་བྱས། དེ་ལ་ད་ག་རེ་རེད། इत्येवमुक्ते ལབ་ཀྱི། इत्येवमुक्ते ལབ་འདི་མཚམས་སྦྱོར་འདི་ཁ་བྲལ་ན་དེ་ནས་इति एवम् उक्ते དུ་ཆགས་ཀྱི་རེད། इति ལབ་ན་ཞེས། དེ་ནས་एवम् ལབ་ན་དེ་ལྟར། དེ་ལྟར་ཞེས། ད་དེ་ལྟར་ཞེས་ལབ་ན་བོད་སྐད་ལ་ཡག་པོ་ཡོད་མི་འདུག་ཡོད་མ་རེད། དེ་ནས་དེ་སྐད་ཅེས་དེ་ལྟར་གོ་རིམ་འདི་གོ་ལྡོག་ན་བོད་སྐད་ཡག་པོ་ཆགས་ཀྱི་ཡོད་རེད། ད་ལེགས་སྦྱར་གྱི་ཚིག་སྦྱོར་མང་པོ་ཞིག་ད་བོད་སྐད་ལ་བྲིས་དུས་ཙམ་པ་ལ་ཁོ་ཡི་གོ་རིམ་འདི་ཡར་དཀྲུགས་བཞག་པ། གོ་རིམ་མ་དཀྲུགས་ན་དེ་ནས་གོ་བདེ་པོ་ཡང་ཆགས་ཀྱི་མ་རེད་ལ། དོན་དག་ཡང་སླེབས་ཀྱི་ཡོད་མ་རེད་ལ། དེ་ནས་གཅིག་བྱས་ཡོད་མ་རེད། ཡིན་ནའི་ད་ལོ་ཙཱ་བ་འདི་ཚོ་གིས་གང་ཐུབ་ཐུབ་ཏག་ཏག་འགྲིག་གི་ཡོད་པ་འདི་ཚོ་གང་ཐུབ་ཐུབ་ལེགས་སྦྱར་གྱི་གོ་རིམ་ནང་བཞིན་བཞག་ཡ་གི་ཐབས་ཤེས་གནང་ཡོད་རེད་ལ། འདི་དཔེ་ཡག་པོ་ཡང་ཆགས་བསྡད་ཡོད་རེད། उक्ते སྨྲ་བ་ན། राजा आत्मज། राजा རྒྱལ་པོ། आत्मज ལབ་ན་བདག་ཉིད་སྐྱེས་པ། རྒྱལ་པོའི་བདག་ཉིད་སྐྱེས་པ། རྒྱལ་པོའི་གི་སྲས་པོ་དེ། किञ्चित् ཅུང་ཟད་ཅིག चलितः འདར་བ་རེད། ད་འགུལ་སྐྱོད་ཐེབས་པ་རེད། དེ་ནས་འདར་ནས་ད་ཁོ་རང་གིས་ག་རེ་བྱས་པ་རེད། सूतम् ཁ་ལོ་སྒྱུར་བ་ལ། इदम् बभाषे འདི་ལབ་པ་རེད། ཁ་ལོ་སྒྱུར་བ་ལ་འདི་ལབ་པ་རེད། འདི་ལབ་པ་རེད། ཁ་ལོ་སྒྱུར་བ་ལ་འདི་སྨྲས་ལབ་ན་ད་བོད་སྐད་ལ་ཡང་འདི་ཡང་ཡག་པོ་ཡོད་མ་རེད། འདི་ཡིན་ཙང་इदम् འདི་བོད་སྐད་ལ་བསྒྱུར་ཙམ་པ་འདི་སྐད་ཡང་བསྒྱུར་ཤེས་ཀྱི་རེད། ཧོབ་སྒང་ལ་ཙམ་པ་མི་གིས་ལམ་སང་འདི་སྐད་ལབ་ཙམ་པ་इदम् གི་དོན་དག་འདི་སྐད་ལབ་ན་ལམ་སང་གད་མོ་ཤོར་ཡ་ཉེན་ཁ་ཡོད་རེད། དེ་ཡིན་ན་ཡང་ཁོ་བོད་སྐད་ཀྱི་དེ་ཙམ་པ་ལ་ཁོ་འདི་གཅིག་པུ་ན་ད་ཡོང་ཡ་ཡག་པོ་རྩ་བ་ནས་ཡོད་མ་རེད། ཅུང་ཟད་འདར་ལ་ཁ་ལོ་སྒྱུར་བ་ལ་འདི་སྨྲས་རེད་འགྲོ་ལབ་ན་ད་ཡོང་ཡ་ཁོ་མ་དེ་འདྲས་ལབ་པ་རེད། ད་इदम् འདི་འདི་སྐད་བྲིས་ན་ཡག་པོ་ཡོད་རེད། འདི་ཡིན་ཙང་ད་इदम् འདི་བོད་སྐད་ལ་སྐབས་ཐོག་སྐབས་ཐོག་འདི་བསྒྱུར་བྱ་ཡ་ཡོད་རེད། དེ་བསྒྱུར་བྱ་ཡ་ཡོད་རེད། འདི་སྐད་བསྒྱུར་བྱ་ཡ་ཡོད་རེད། बभाषे གསུངས་པ་རེད། ལབ་པ་རེད། སྨྲས་པ་རེད། ག་རེ་ལབ་པ་རེད། एषः दोषः སྐྱོན་འདི། दोषः एषः འགྲིག་པ་རེད། मम अपि ང་ལ་ཡང་། ཁོ་བོ་ལ་ཡང་། भविता བྱུང་བ་རེད་པས། किम् བྱུང་བ་རེད་པས་ལབ་ན་ད་किम् ལབ་དེ་ཚིག་ར། ད་དེ་ལ་བོད་སྐད་ལ་མིན་ནམ་ཅི་ལབ་བསྒྱུར་བཞག་དང་། ཞེས་इति ततः དེ་ནས་अस्मै འདི་ལ་सारथि ཁ་ལོ་སྒྱུར་བ་གིས་अभ्युवाच གསོལ་བ་རེད། ཞུ་བ་བརྒྱབ་པ་རེད། ད་ག་རེ་ཞུས་རེད། आयुष्मतोऽप्यप्यवयप्रकर्षो निःसंशयं कालवशेन भावी। एवं जरारूपविनाशयित्रीं जानाति चैवेच्छति चैव लोकः। आयुष्मतोऽप्येष वयःप्रकर्षो निःसंशयं कालवशेन भावी। एवं जरां रूपविनाशयित्रीं जानाति चैवेच्छति चैव लोकः। आयुष्मतः ཚེ་དང་ལྡན་པ་ཁྱོད་ལ་ཡང་ཟེར། अपि अपि ལབ་ན་ཡང་ན། आयुष्मतः ད་རྒྱལ་པོ་ཡི་སྲས་པོ་དེ་ལ་ད་ཚེ་དང་ལྡན་པ་ལབ་ནས་ད་ལབ་ནས་ད་ཚེ་དང་ལྡན་པ་ཁྱོད་ལ་ཡང་ལབ་རེད། आयुष्मतः अपि आयुष्मान्। एष འདི་ཚེ་དང་ལྡན་པ་ཁྱོད་ལ་ཡང་ནི་वयः प्रकर्ष ལང་ཚོ་མཐར་ཐུག་པ། ད་ལང་ཚོ་མཐར་ཐུག་པ་ལབ་ན་ཞེ་པོ་ཅིག་ལང་ཚོ་ལབ་སྐབས་སུ་འདི་ལ་གོ་དགོས་རེད། ལོ་ལ་གོ་དགོས་རེད། ན་ཚོད། ན་ཚོད་མཐར་ཐུག་པ་འདི་ད་རྒན་འཁོགས་རེད། ད་ན་ཚོད་ཀྱི་མཐར་ཐུག་པ་འདི་མཐའ་མ་འདི་ར། ན་ཚོད་ཀྱི་མཐར་ཐུག་པ་འདི་རྒན་འཁོགས། ད་རྒས་པ་འདི་ལབ་ཡག་དོན་དག་རེད། वयः प्रकर्ष ལོ་ཡི་གི་མཐར་ཐུག་པ་དེ། ན་ཚོད་ཀྱི་མཐར་ཐུག་པ་དེ་निःसंशयम् ཐེ་ཚོམ་མེད་པར། ག་རེ་གདོན་མི་ཟ་བར། कालवशेन དུས་ཀྱི་དབང་གིས། भावी འགྱུར་གྱི་རེད། ཁྱོད་ལ་འབྱུང་གི་རེད། भावी भाविनो भाविनः འགྱུར་གྱི་རེད། ག་རེ། कः भावी? वयः प्रकर्षः भावी। वयः प्रकर्षः जरा भावी भविता भविष्यति इति། ད་ཁྱེད་རང་ལ་ཡང་འདི་འདྲ་དེ་ཆགས་ཀྱི་རེད། ད་འདི་འདྲའི་མི་རྒན་གོག་ཆགས་ཀྱི་ཡོད་པ་དེ་འཇིག་རྟེན་པ་དེ་ཚོ་ཧ་མ་གོ་བ་རེད་པས་ལབ་ན་མ་རེད། འཇིག་རྟེན་པ་དེ་ཚང་མ་གིས་ཧ་གོ་གི་ཡོད་རེད། ཧ་གོ་མཁན་ཁོ་ངས་ད་དགའ་བ་དེ་ཆགས་ཡ་འགྲོ་གི། ག་ཅང་དགའ་བ་མ་ཆགས་བར་དུ་ད་ཁོ་གསོན་པོ་ཡུན་རིང་པོ་གནས་ཤིག་ཡོད་མ་རེད། ད་400་པའི་ནང་ལ་ཚིག་ཅིག་ཡོད་ཡ། ད་འདི་ཚིག་ཏག་ཏག་དྲན་གྱི་མི་འདུག་དོན་དག་དེ་ག་འདྲ་ཡོད་ལབ་ན། ཁྱེད་རང་ཚེ་རིང་པོ་ཡང་འདོད་ཀྱི་ཡོད་རེད་ལ། ཨ་ནི་དགའ་བ་ཡང་འདོད་ཀྱི་མི་འདུག་ཚེ་རིང་པོ་འདོད་ཀྱི་ཡོད་དེ་ཡིན་ན་ཡང་དགའ་བ་འདོད་ཀྱི་མི་འདུག་ཟེར། འདི་འགལ་ཟླ་འདུག་ལབ་ཡ་དང་དོན་དག་གཅིག་པ་འགྲོ་ཤག་ག་ལབ་ན་ད། ཝ་ཡ་པྲ་ཀ་ཤ་ལབ་ད་ཚེ་ཡི་མཐར་ཐུག་ད་ཚེ་རིང་པོ་འདི་ད་འདི་དུས་ཚོད་ཀྱི་དབང་གིས་བྱུང་གི་ཡོད་རེད། ད་འདི་གི་ལུས་ལང་ཚོ་ཚང་མ་འཇོམས་པར་བྱེད་ཀྱི་རེད། ད་འདི་ཡིན་ད་འཇིག་རྟེན་པ་ཚོ་འདི་ཧ་གོ་གི་ཡོད་རེད། དགའ་བ་སླེབས་ཀྱི་ཡོད་པ་དེ་ཡང་ཧ་གོ་གི་ཡོད་རེད། ནི་འདོད་ཀྱི་ཡང་ཡོད་རེད་ལ། ད་འདོད་ཀྱི་ཡང་ཡོད་རེད་ལབ་སྐབས་སུ་ད་ཚེ་རིང་པོ་འདི་འདོད་ཀྱི་ཡོད་ར། ཚེ་རིང་པོ་འདི་འཛོམས་པ་ད་དགའ་བ་འདི་འདོད་རེད་ད། གལ་སྲིད་དགའ་བ་དེ་མ་འདོད་ཚེ་རིང་པོ་དེ་མ་འདོད་པ་ཅིག་བྱུང་དགོས་པ་ར་ཡ། ད་འདི་400་པའི་ཚིག་དེ་དང་གཅིག་པ་རུ་ཆགས་ཡོད། लोकः जानाति च इच्छति च། མི་དེ་ཚོ་གིས་ཤེས་ཀྱི་ཡོད་རེད། ག་རེ་ཤེས་ཀྱི་རེད། ཛ་ར། དགའ་བ་དེ། དགའ་བ་དེ་ག་རེ་བྱེད་ཀྱི་ཡོད་པ་ཤེས་ཀྱི་ཡོད་རེད། रूपविनाशयित्रीम्། ལུས་དང་ལང་ཚོ་ལུས་ཨ་ནི་འཇོམས་པར་བྱེད་པ་བྱེད་ཀྱི་རེད་ལབ་ན་ཤེས་ཀྱི་ཡོད་རེད། ཡིན་ན་ཡང་འདོད་ཀྱི་ཡོད་རེད་ད། ཁོ་ག་རེ་ཁོ་ཚེ་རིང་པོ་འདོད་ཀྱི་ཡོད་རེད་ཡ། འདི་ཡིན་ཙང་ཁོ་ཧ་ཡང་གོ་གི་ཡོད་ར། རྒན་གོག་ཡང་ཆགས་འགྲོ་གི་རེད། འདི་ནི་ན་ཚོད་རབ་རྫོགས་ཚེ་དང་ལྡན་པའི་ཡང་། གདོན་མི་ཟ་བར་དུས་ཀྱི་དབང་གིས་འབྱུང་བར་འགྱུར། དེ་བཞིན་དགའ་བ་གཟུགས་ཀྱི་རྣམ་པར་ཉམས་པ་བོར། འཇིག་རྟེན་པ་ཡི་ཤེས་པ་ཉིད་དང་མཐོང་བ་ཉིད། ད་འདི་ལ་ངེད་ཀྱིས་ཅུང་ཟད་ཅིག་འགྱུར་བ་བཏང་ནས་ད་འོག་ལ་བྲིས་པ་དེ་ཀློག་ན། འདི་ནི་ན་ཚོད་རབ་རྫོགས་ཚེ་དང་ལྡན་པའི་ཡང་ལྡན་པ་ལྡན་ལ་ཡང་། གདོན་མི་ཟ་བར་དུས་ཀྱི་དབང་གིས་འབྱུང་བར་འགྱུར། དེ་བཞིན་དགའ་བ་གཟུགས་ནི་རྣམ་པར་ཉམས་པར་བྱེད། འཇིག་རྟེན་པ་ཡི་ཤེས་པ་ཉིད་དང་འདོད་པ་ཉིད། དེ་ལ་མཐོང་བ་ཉིད་དུ་བྲིས་དང་། ད་ལེགས་སྦྱར་གཞིར་བཟུང་བྱས་པ་ན་འདོད་པ་ཉིད་དུ། ཡིན་ཙང་དེ་ངེད་ཀྱིས་འོག་ལ་གུག་རྟགས་ནང་བཞག་བཞག་ཡོད། ད་འདི་ཚིག་ལས་སླ་པོ་འདུག་འདི་ལང་ཚོ་རབ་རྫོགས་ལང་ཚོའི་མཐར་ཐུག་པ་འདི་ཚེ་དང་ལྡན་པ་ཁྱོད་རང་ལ་ཡང་ངེས་པར་དུ་གདོན་མི་ཟ་བར་ཐེ་ཚོམ་མེད་པར་དུས་ཚོད་ཀྱི་དབང་གིས་ཁྱེད་རང་ལ་བྱུང་གི་ཡོད་རེད། འདི་ཡ་ནི་དགའ་བ་འདི་གིས་གཟུགས་ཀྱི་རྣམ་པར་ཉམས་པར་བྱེད་ཀྱི་ཡོད་པ་འདི་འཇིག་རྟེན་པ་དེ་ཚོ་གིས་ཤེས་ཀྱི་ཡང་ཡོད་རེད་དེ། ཤེས་ཀྱིན་ཤེས་ཀྱིན་འཇིག་རྟེན་པ་དེ་ཚོ་གིས་འདོད་ཀྱི་ཡང་ཡོད་རེད། ཚིག་རེ་རེ་ནས་ཞུས་ན། एषः། འདི། वयःप्रकर्षः། ན་ཚོད་རབ་ཏུ་མཆོག་ན་ཚོད་མཆོག་ཏུ་གྱུར་པ་འདི། आयुष्मतः अपि། ཚེ་དང་ལྡན་པ་ལ་ཡང་། निःसंशयम्། གདོན་མི་ཟ་བར། ངེས་པར་དུ་ཐེ་ཚོམ་མེད་པར། कालवशेन། དུས་ཀྱི་དབང་གིས། भावि། འབྱུང་བར་འགྱུར་གྱི་རེད། एवम्། དེ་བཞིན་དུ། जराम्། ཛ་ར་གི་རྣམ་དབྱེ་གཉིས་པ་ལ་ཛ་རཱམ། རྒ་བ། རྒ་བ་འདི་ག་རེ་ལབ་ན། रूपविनाशयित्रीम्། གཟུགས་རྣམ་པར་ཉམས་པར་བྱེད་པ། विनाशयित्री་འདི་རྣམ་པར་ཉམས་པར་བྱེད་པ་གི་དོན་དག་རེད། གཟུགས་རྣམ་པར་ཉམས་པར་བྱེད་པ། འདི་लोकः जानाति། འཇིག་རྟེན་པ་གིས་ཤེས་ཀྱི་རེད། འཇིག་རྟེན་པ་ཡིས། जानाति च एव། དེ་ནི་चैव་ཆགས་སོང་། ཤེས་པ་ཉིད་ཤེས་ཀྱི་རང་རེད། དེ་ནི་इच्छति चैव། འདོད་པ་ཡང་འདོད་ཀྱི་ཡང་རེད། ཁ་ལོ་སྒྱུར་བ་གིས་ཞུས་པ་རེད། ད་ཁ་ལོ་སྒྱུར་བ་གིས་ཞུ་དུས་ཙམ་པ་ད་སངས་རྒྱས་བཅོམ་ལྡན་འདས་ལ་ད་གིན་འདི་ཏོག་ཙམ་ཅུང་ཟད་ཡོད་རེད། ད་གིན་འདི་ད་ཨ་ལས་རྒ་བ་ལ་འདི་ནི་རེད་ཤག་ད་སོ་སོ་ལ་ཡང་བྱུང་གི་རེད་ལབ་སྐབས་སུ་ད། རྦད་ཁོ་རང་ད་ངེས་འབྱུང་འདྲ་བོ་ཏོག་ཙམ་རྦད་འཁྲུག་ཐེབས། ད་ཁོ་རང་ལ་དཀའ་ལས་འདྲ་བོ་སེམས་པ་བཟོད་མ་ཐུབ་པ་འདི་ག་ནས་འདྲ་བོ་ཆགས་རེད་ལབ་ན་ད་འདི་ལ་དཔེ་དང་བཅས་པ་ཞིག་ལབ་ཀྱི་རེད། ད་འདི་ཅིག་ཟེར་ནོ་བྱས། ततः स पूर्वाशयशुद्धबुद्धिर्विस्तीर्णकल्पा चितपुण्यकर्मा श्रुत्वा जरां संविविजे महात्मा महाशनिर्घोषमिवान्तिके गौ। ततः स पूर्वाशयशुद्धबुद्धिर्विस्तीर्णकल्पा चितपुण्यकर्मा श्रुत्वा जरां संविविजे महात्मा महाशनिर्घोषमिवान्तिके गौ। ད་འདི་དཔེ་དེ་ག་འདྲ་ཞིག་ལབ་ན། དཔེར་ན། ཅིག་ང་ཚོས་ཀྱི་ད་དཔེར་ན་བ་ཕྱུགས་བཏགས་ས་ཞིག་ལ། བ་ཕྱུགས་བཏགས་ས་ཞིག་ལ་ད་བ་ཕྱུགས་བཏགས་ས་དེ་ལ་ཐོག་ཆེན་པོ་ཞིག་རྒྱག་ག་བྱས་ན། འབྲུག་སྐད་ཆེན་པོ་ཞིག་ཡོད་ན་ད་བ་ཕྱུགས་དེ་དཔེ་སྣང་བ་སུན་འགྲོ་གི་རེད། དཔེ་ཉོབ་འགྲོ་གི་རེད། ཉོབ་ཐག་ཆོད་ཀྱི་ཡོད་པ་ནང་བཞིན་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཡང་དེ་འདྲ་ཞིག་ཆགས། འདི་ཉོབ་ཐག་ཆོད་ཡ་དེ་ཡང་ག་འདྲ་རེད་ལབ་ན། རྦད་དེ་འདི་ལ་ད་སྐྱོ་བ་སྐྱེ་དགོས་ཀྱི་རྒྱུ་མཚན་དེ་ཡང་ད་སྐྱེ་བ་སྔོན་མ་ནས་བཟུང་སྟེ་ཨ་ནི་བློ་ལ་གོམས་གཤིས། བློ་ལ་གོམས་པ་དང་ཨ་ནི་སྐྱེ་བ་སྔ་མ་ནས་བསོད་ནམས་མང་པོ་བསགས་པའི་གི་བརྟེན་ནས་རེད། ད་དེ་ཡིན་ཙང་ངེས་འབྱུང་དེ་ལས་སླ་པོ་སྐྱེ་ཡ་ཡོད་མ་རེད། ད་ངེས་འབྱུང་སྐྱེ་ཡ་ན་བསོད་ནམས་དགོས། དེ་ནམ་རྒྱུན་སྤྱོད་འཇུག་ནང་ལ་གསུངས་ཡོད་ར། སྤྱོད་འཇུག་ནང་ལ་ད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་འགྱུར་བ་གང་ཡིན་པ། དེ་ད་དེ་བཞིན་སངས་རྒྱས་མཐུ་ཡིས་རྒྱལ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། ལབ་ཡ་དང་གཅིག་པ་ལྟར་གཅིག་ངེས་འབྱུང་གི་བློ་དང་དེ་བྱང་ཆུབ་ཀྱི་སེམས་ལབ་ཡ་དེ་ཚོ་སྐྱེ་ཡ་དེ་ཡང་སངས་རྒྱས་དང་བྱང་སེམས་དཔའི་གི་མཐུ་ལས། དེ་བསོད་ནམས་ཀྱི་མཐུ་ལས་ལབ་ཡ་དང་གཅིག་པ་འགྲོ་ཆགས་དེ་རེད། མདོར་ན་ད་ངེས་འབྱུང་སྐྱེ་ཡ་གི་དེ་ཨ་ནི་སྔོན་མ། ག་དུས་ཡིན་ནའི་ད་བསམ་པ་རྣམ་པར་དག་པ་དང་སྔོན་བསོད་ནམས་ཀྱི་ལས་བྱས་པ་ལ་བརྟེན་ནས་ཁོ་རང་ངེས་འབྱུང་སྐྱེ་བ་དེ། ངེས་འབྱུང་སྐྱེ་སྟངས་དེ་ཡང་རྦད་སུན་པོ་ཞེ་པོ་ཅིག་དཔེར་ན་བ་ཕྱུགས་འདི་ཚོ་བཏགས་ས་ལ་ཐོག་གི་སྒྲ་སླེབས་པ་ནང་བཞིན་དེ་འདྲའི་གི་སུན་པོ་ཞིག་བྱུང་བ་རེད་ཟེར་ལ་རེད། དེ་ལ་བཤད་ཡོད་རེད། ཏཏ་དེ་ནས་ས་རྒྱལ་པོའི་སྲས་པོ་དེ། པུརྦ་ཨཱ་ཤ་ཡ་ཤུདྡྷ་བུདྡྷི། པུརྦ་ལབ་ན་སྔོན་མ་ནས། སྔོན་ད་བསྐལ་པ་སྔོན་མ་ནས་བཟུང་སྟེ། ཨཱ་ཤ་ཡ་ཤུདྡྷ་བུདྡྷི། བསམ་པ་དེ་རྣམ་པར་དག་པ། བསམ་པ་རྣམ་པར་དག་པའི་བློ་མངའ་བསྡད་པ། དེ་ནས་བི་སྟིརྣ་ཀལྤ་ཅི་ཏ་པུཎྜ་ཀརྨ། བསོད་ནམས་ཀྱི་ལས་དཔེ་རྒྱ་ཆེན་པོ་བསགས། སྟིརྣ་རྒྱ་ཆེན་པོ། དེ་ཡང་ག་འདྲ་རྒྱ་ཆེན་པོ་ཆགས་ལབ་ན། དེ་འདྲ་ཡིན་ཙང་ཇ་རཱམ་ཤྲུత్వా དགའ་བ་ཐོས་ནས། མ་ཧཱ་ཏྨ་སམ་བི་བེ་ཅེ། ད་དེ་འདྲ་ཡིན་ཙང་ཁོ་རང་བདག་ཉིད་ཆེན་པོ། བདག་ཉིད་ཆེན་པོ་དེ་སྐྱོ་བ་སྐྱེས། ད་བོད་སྐད་ལ་ད་བདག་ཉིད་ཆེན་པོ་ལབ་ཡ་གི་ཚིག་དེ་སླེབས་མི་འདུག་དེའི་ཚབ་ལ་གཞོན་ནུ་ལབ་ཡ་དེ་སླེབས་འདུག་དེ་ཡིན་ཙང་ངེད་ཀྱིས་ཀུ་མཱ་རོ་ལབ་ནས་ད་གུག་རྟགས་ནང་ལ་བོད་སྐད་ནང་ལ་ཀུ་མཱ་རོ་ལབ་ཡ་འདུག་ལབ་བྲིས་ཡིན་པ། དེ་ག་འདྲའི་འདྲ་བོ་ཞིག་གི་ངེས་འབྱུང་སྐྱེས་པ་རེད། ག་འདྲའི་འདྲ་བོ་སུན་པོ་བྱུང་བ་རེད་ལབ་ན། གའུ་ཨི་བ། གའུ་དཔེར་ན་བ་ཕྱུགས། བ་ཕྱུགས་འདི་གི་ཨན་ཏི་ཀའི་འཁྲིས་ལ། བ་ཕྱུགས་ཀྱི་འཁྲིས་ལ། ག་རེ། གོ་ཤམ། གོ་ཤ་ལབ་ན་ད་སྒྲ། ག་རེ་གི་སྒྲ་རེད། མ་ཧཱ་ཤ་ནི། མ་ཧཱ་ཤ་ནི་ལབ་ན་ཐོག་ཆེན་པོའམ་རྡོ་རྗེ་ཆེན་པོ། ད་ཐོག་རྒྱག་གི་སྒྲ་ཆེན་པོ་ན་འདི་བ་ཕྱུགས་ཀྱི་རྩ་ལ་ཐོབ་པ་ནང་བཞིན། གོ་ཤམ་རྣམ་དབྱེ་གཉིས་པ་རེད་དོ། གོ་ཤམ་ཤྲུత్వా། དཔེར་ན་ཐོག་གི་སྒྲ་ཆེན་པོ། ཐོག་གི་སྒྲ་འདི་ཐོས་ནས་ཨ་ནི་བ་ཕྱུགས་འདི་ཉོབ་ཀྱི་ཡོད་པ་ནང་བཞིན། ཟས་གཙང་གི་སྲས་པོ་འདི་ཨ་ནི་དགའ་བ་ལབ་ཡ་འདི་ཐོབ་པ་དང་རྦད་ཁོ་རང་ཉོབ་ཐག་ཆོད། ངེས་འབྱུང་སྐྱེས་པ་རེད། དེ་ནས་སྔོན་གྱི་བསམ་པ་དག་པའི་བློ་མངའ་བ། རྣམས་ཀྱིས་བསྐལ་པར་བསགས་པའི་བསོད་ནམས་ལས་ཅན་དང་། རྡོ་རྗེ་ཆེན་པོའི་སྒྲ་ལ་ངེས་པར་བ་ལང་སྦྱིན། དགའ་བ་ཐོས་ནས་གཞོན་ནུ་ཀུན་ནས་ཡི་མུག་གྱུར། ད་དེ་ལས་སླ་པོ་འདུག་ད་དེ་ཚིག་རེ་རེ་ནས་ཞུ་ན། ཏཏ་དེ་ནས། ས་ལབ་ན་དེ། པུརྦ་ལབ་ན་སྔོན་མ། ད་སྔོན་མ་ནས་ད་བསམ་པ་རྣམ་པར་དག་པ་རེད། ཨཱ་ཤ་ཡ་ལབ་ན་བསམ་པ་བྱས། ཤུདྡྷ་ལབ་ན་དག་པ། བུདྡྷི་ལབ་ན་བློ་བྱས། ནི་དེ་ཚིག་ཏུ་བྱེད་དུས་ཙམ་པ་ལ་ད་བློ་མངའ་བསྡད་མཁན་ལ་གོ་བ་གོ་རྒྱུ་རེད། འདི་ཡིན་ཙང་ད་བློ་མངའ་བ་བོད་སྐད་ལ་ཏག་ཏག་བསྒྱུར་བཞག་རེད། དེ་ནས་སྔོན་གྱི་བསམ་པ་རྣམ་དག་པའི་བློ་མངའ་བ། རྣམ་པར་རྒྱལ་བ། བི་སྟིརྣ་རྒྱ་ཆེ་བ། ད་ག་རེ་བྱས་ནས་རྒྱ་ཆེན་པོ་ཆགས་རེད་ལབ་ན། ཀལྤ་ཨ་ཅི་ཏ། བསྐལ་པ་ནས་བསྐལ་པ་བར་དུ་ཨ་ཅི་ཏ་བསགས་ཏེ། ག་རེ་བསགས་པ་རེད་ལབ་ན་པུཎྜ་བསོད་ནམས། ད་དེ་འདྲའི་གི་ལས་མངའ་བསྡད་མཁན་ཀརྨ། ད་དེ་ཡང་མཚམས་སྦྱོར་ཚིག་ཏུ་བྱས་ནས་ད་ཀརྨ་དེ་ཀརྨ་ཆགས་རེད། ཁོ་དོན་དག་དེ་ཡང་འགྱུར་འགྲོ་རེད། མདོར་ན་བསྐལ་པ་མང་པོ་ནས་ནི་བསོད་ནམས་ཀྱི་ལས་བསགས་བསྡད་མཁན། ལས་རྒྱ་ཆེན་པོ་དང་ལྡན་མཁན། དེ་ཨ་ནི་སྐྱོ་བ་སྐྱེ་རེད། ཡི་མུག་པར་འགྱུར་བ། ག་འདྲ་འདྲ་ཡི་མུག་པ་རེད་ལབ་ན། མ་ཧཱ་ཤ་ནའི་གོ་ཤམ་ཤྲུత్వా་ཨི་བ། མ་ཧཱ་ཤ་ནའི་རྡོ་རྗེ་ཆེན་པོ། རྡོ་རྗེ་ཆེན་པོ་ལབ་ན་ད་འདིའི་སྐབས་སུ་ཐོག་ལ་གོ་དགོས་རེད། ཐོག་དཔེར་ན་ནམ་མཁའ་ནས་ང་ཚོ་ཐོག་རྒྱག་གི་ར། འབྲུག་རྒྱག་གི་ར། འོ་འདི་ལ་ད་མ་ཧཱ་ཤ་ནའི་ལབ་ཚིག་འདི་བེད་སྤྱོད་བཏང་རེད། ཐོག་ཆེན་པོ་ཞིག་གི་སྒྲ་ནང་བཞིན། སྒྲ་ཐོས་པ་ནང་བཞིན། ཨན་ཏི་ཀའི་འཁྲིས་ལ་ཡོད་པ། ཨན་ཏི་ཀ་ལབ་ན་འཁྲིས་ལ་གོ་དགོས་རེད། ཉེ་བར་ལ་ལ་གོ་རེད། གའུ་ཨི་བ་བ་ལང་ཡོད་པ་ནང་བཞིན། འཁྲིས་ལ་ཡོད་པའི་གི་བ་ལང་དེ་ཡིས་ཨ་ནི་རྡོ་རྗེ་ཆེན་པོ་གི་སྒྲ། ཐོག་ཆེན་པོ་གི་སྒྲ་ཐོས་ན་སྐྱོ་བ་ནང་བཞིན། ཨ་ནི་དགའ་བ་ལབ་ཡ་གི་ཚིག་དེ་ཐོས་པ་ཐག་ཏུ། ཇ་རཱམ་ཤྲུత్వా། དགའ་བ་ལབ་ཡ་དེ་ཐོས་ནས། མ་ཧཱ་ཏྨ་བདག་ཉིད་ཆེན་པོ། ཀུ་མཱ་ར་གཞོན་ནུ། ད་གཞོན་ནུ་དེ་སམ་བི་བི་ཅེ་ཀུན་ནས་ཡི་མུག་པར་གྱུར་བ་རེད། སམ་བི་བི་ཅེ། སམ་བི་བི་ཇ་ཏེ། སམ་བི་བི་ཇི་རེ་དུ་ཆགས་ཡོད་རེད། ད་འདི་ལྐོག་གྱུར་གྱི་དད་པ། འདི་ལིཊ་ལ་ཀར་ལབ་དེ་རེད། ད་ངེས་འབྱུང་སྐྱེས་ནས་ད་འདི་ཅི་ལ་ཅིག་སེམས་པ་ཡིད་སྐྱོ་དུས་ཙམ་པ་ད་ཕྱི་ཡི་གི་གཟུགས་པོ་གི་ད་རྣམ་འགྱུར་ཞིག་སྟོན་གྱི་ཡོད། ད་འདི་རྣམ་འགྱུར་ག་འདྲས་ཐོན་ཡོད་མེད། རྣམ་འགྱུར་ག་འདྲས་ཐོན་ནས་ད་སྐད་ཆ་གསུངས་ནས་ཡང་བསྐྱར་ག་འདྲས་གསུངས་རེད་ལབ་ན། ད་འདི་འོག་ལ་བཤད། ནི་ཤྭསྱ་དީརྒྷམ་སྭ་ཤིརଃ་པྲཀམྤྱ། ནི་ཤྭསྱ་དީརྒྷམ་སྭ་ཤིརଃ་པྲཀམྤྱ། ཏསමිན་ཅ་ཇීརণེ་བིནིབེཤྱ་ཅཀྵུ། ཏསමිན་ཅ་ཇීརণེ་བིནིབེཀྵ་ཅཀྵུ། ཏཱམ་ཅৈవ་དྲིष्ट्वा་ཇནତାམ་སཧརஷாམ། ཏམ་ཅൈವ་དྲིཤྭ་ཇ་ནཏཱམ་ས་ཧརཤམ། ཝཀྱམ་ས་སམྦིག་ན་ཨིདམ་ཇ་གཱ་ད། ཝཀྱམ་ས་སམྦིག་ན་ཨིདམ་ཇ་གཱ་ད། ནི་ཤྭ་སྱ་དཱིརྒྷམ། དཱིརྒྷམ་ནི་ཤྭ་སྱ་ད། དབུགས་རིང་པོ་ཞིག་བཏང་། ཧ་ལབ་ཀྱི་འདུག་དབུགས་རིང་པོ་ཞིག་བཏང་། སྭ་ཤི་ར་པྲ་ཀམྤྱ། ཨ་ནི་སོ་སོ་གི་མགོ་དེ་དཔེ་དཀྲུག་དཀྲུག་བཏང་རེད། ཨ་ཧ་ལབ་ནས་ད་མགོ་དེ་དཀྲུག་བཏང་། དེ་ནས་དབུགས་རིང་པོ་ཞིག་བཏང་། དེ་ནས་མགོ་ཡང་དཀྲུག་དཀྲུག་བཏང་ནས་ཞིག་བྱས། ཨ་ནི་མགོ། དེ་ནས་མིག་དེ་ཕར་མིག་རྒན་ཁོག་དེ་ལ་ལྟ་ལྟ་ནས། ཏས་མིན་ཇིརྣེ་ཅཀ་ཤུ་བི་ནི་ཤི་བི་ཤ། ཏས་མིན་ཇིརྣེ་རྒན་ཁོག་དེ་ལ། ཇིརྣེ་ཏས་མིན་མིག་རྒན་ཁོག་དེ་ལ། ཅཀ་ཤུ་བི་ནི་ཝེ་ཤ་མིག་བཞག་ནས། དེ་ནས་མིག་བལྟས་ནས། མིག་རྒན་ཁོག་ལ་ལྟ་རེད། ད་མིག་རྒན་ཁོག་ལ་ལྟ་ཚར་རྗེས་དེ་ནས་ཡང་སུ་ལ་ལྟ་བ་རེད་ལབ་ན། མི་མང་དེ་ཚོ་ལ་ལྟ་བ་རེད། སྐྱེ་བོ་དེ་ཚོ་ལ་ལྟ་རེད། སྐྱེ་བོ་དེ་ཚོ་ཚང་མ་ག་རེ་བྱས་རེད། དགའ་བསྡད་ཡོད་རེད་ད། ཏམ་ཅ་ཨེ་ཝ་དྲིཤྭ་ཇ་ནཏཱམ་ས་ཧརཤམ། ཇ་ན་ཏ། ཇ་ན་ཏ་སྐྱེ་དགུ་རྣམས། མི་མང་རྣམས། སྐྱེ་དགུ་རྣམས། སྐྱེ་དགུ་དེ་ཚོ་ག་རེ་བྱས་པ་རེད། ས་ཧརཤམ་དགའ་བ་དང་ལྡན་པ། སྐྱེ་བོ་དེ་ཚོ་དཔེ་དགའ་བསྡད་ཡོད་རེད་ད། སྐྱེ་བོ་དེ་ཚོ་དགའ་བསྡད་རེད། ཕར་ཕྱོགས་ལ་མི་ཨིན་དྲ་ཞིག་ཡོད་རེད། ད་དེ་མཐོང་ནས་ད་སངས་རྒྱས་བཅོམ་ལྡན་འདས་ད་དུང་དཔེ་དེ་ཡི་མུག་པ་བྱུང་། གཅིག་དེ་འདྲའི་དཀའ་ལས་ཐེབས་རེད། གཞན་པ་ཚོ་ད་དུང་དགའ་དགའ་སྐྱིད་སྐྱིད་བྱེད་འདུག་ད་གཅིག་ད་མི་དགའ་དགའ་སྐྱིད་སྐྱིད་བྱེད་མཁན་དེ་སོ་སོ་ན་ཡ་དང་དགའ་ཡ་དང་འཆི་ཡ་དེ་ཧ་གོ་གིན་གོ་གིན་དགའ་དགའ་ཡ་སྐྱིད་སྐྱིད་བྱེད་འོ་རེད་ད། ད་དེ་འདྲ་ཡིན་ཙང་པ་ད་སངས་རྒྱས་བཅོམ་ལྡན་འདས་དཔེ་ཁོ་རང་ཡི་མུག་ནས་ཚིག་འདི་གསུངས་པ་རེད། བ་ས་སམ་བིག་ན་དེ་ཤིན་ཏུ་ཡི་མུག་པར་གྱུར་ནས་ཐུགས་ངེས་པར་བྱུང་སྟེ། ཝཀྱམ་ཨིདམ་ཇ་གཱ་ད། ཚིག་འདི་གསུངས་པ་རེད། ཇ་གཱ་ད་ལབ་ན་ལབ་པ་རེད། ག་ད། ག་ད། ག་ད་ཨ་བེག་ཏེ་ཝ་ཅི། ག་ད་ཨ་བེག་ཏ་ཡམ་ཝ་ཅི། ག་ད་ལབ་ཡ་དེ་ད་སྐད་ཆ་བཤད་པའི་དོན་དག་རེད། དེ་ནས་ག་ད་འདི་ག་ད་ད། ག་ད་འདི་ག་ད་སི་ག་ད་ས། ད་ལིཊ་ལ་ཀར་ལ་ཀར་ཆགས་ཡོད་ན་ཇ་གཱ་ད། ཇ་ག་ད་དུ་ཇ་ག་དུ་ཆགས་ཡོད་རེད། དབུགས་ནི་ལིང་དུ་བརྒྱུས་ནས་རང་གི་མགོ་བསྒུལ་ཞིང་། ཁོག་པ་དེ་ལ་སྤྱན་ནི་རྣམ་པར་ཞུགས་ནས་སུ། དགའ་བ་དང་བཅས་སྐྱེ་བོ་དེ་རྣམས་གཟིགས་གྱུར་ནས། སེམས་ནི་ཁོང་དུ་ཆུད་པ་དེ་ཡིས་ཚིག་འདི་སྨྲས། དབུགས་རིང་པོ་ཞིག་བཏང་། མགོ་སྒུར་སྒུར་བྱས། མིག་རྒན་ཁོག་དེ་ལ་སྤྱན་གཏད་ནས་གཟིགས་ནས། དེ་ནས་དེ་ག་ནང་བཞིན་སུ་ལ་གཟིགས་པ་ནས་སྐྱེ་བོ་དེ་རྣམས་ལ། ད་མི་སྐྱེ་བོ་འདི་ལ་ད་སྐྱེ་དགུ་འདི་ཚོ་བྲིས་ན་ཡག་པོ་རེད་བསམ་གི། མི་འདི་ཚོ་ལ། མི་འདི་ཚོ་ཚང་མ་དགའ་བསྡད་ཡོད་རེད། སེམས་དགའ་བསྡད་ཡོད་རེད། ད་དེ་ཚོ་ལ་གཅིག་གཟིགས་ནས་ནི་དཔེ་ཡི་མུག་ནས་ཚིག་འདི་གསུངས་པ་རེད། དཱིརྒྷམ་ནི་ཤྭ་སྱ། དཱིརྒྷམ་རིང་པོ། ནི་ཤྭ་སྱ་དབུགས་བཏང་ནས། དབུགས་རིང་པོ་བཏང་ནས། སྭ་ཤི་ར་སོ་སོའི་གི་མགོ་བོ། རང་གི་མགོ་བོ། པྲ་ཀམྤྱ་གཡོ་འགུལ་བྱས་ནས། ཏས་མིན་ཇིརྣེ་ཏས་མིན་མིག་རྒན་ཁོག་དེ་ལ། ཁོག་པ་དེ་ལ། ཅཀ་ཤུ་བི་ནི་ཝེ་ཤ་མིག་བཞག་ནས། མིག་རྣམ་པར་གཏད་ནས། དེ་ནས་ཇ་ན་ས་ཧརཤམ་ཇ་ན་ཏཱམ། ཏམ་ཅ་ས་ཧརཤམ་དགའ་བ་དང་བཅས་པ། ད་དེ་དགའ་བ་དེ་བོད་སྐད་ལ་དག་ཆ་དེ་ལ་ག་ད་ག་བྲིས་འདུག་དེ་ནོར་རེད། ད་དེ་མ་དཔེ་ལོགས་ཀ་ཞིག་ཡོང་ཡ་ཅང་དེ་ཡོང་ཡ་གི་གོ་སྐབས་ཁོ་ན་ཡོད་མ་རེད་ཕལ་ཆེར་དེ། ས་ཧརཤམ་དགའ་བ་དང་བཅས་པ། ཇ་ན་ཏཱམ་སྐྱེ་དགུ་རྣམས། ཏམ་དེ་རྣམས། ཨེ་ཝ་སྐྱེ་དགུ་དེ་དག་ཉིད་ལ་དྲིཤྭ་གཟིགས་ནས། སམ་བིག་ན་སེམས་ཁོང་དུ་ཆུད་ནས། སེམས་ཡི་མུག་ནས། ས་དེ་ཡིས། ཝཀྱམ་ཨིདམ་ཚིག་འདི་ཇ་གཱ་ད་གསུངས་པ་རེད། སྨྲས་པ་རེད། ད་ཚིག་འདི་ག་རེ་གསུངས་པ་རེད་ལབ་ན། ཨེ་ཝམ་ཅ་རཱཧནྟི་ཅ་ནིརབིཤེཤམ། སྨྲྀཏིམ་ཅ་རޫཔམ་ཅ་པརཱක්రమం ཅ། ན་ཅైవ་సంవేగముపైతి లోకాః ప్రత్యక్షతోపి దృశమీక్షమాణాః. ఏవం జరా హంతి చ నిర్విశేషం స్మృతిం చ రూపం చ పరాక్రమం చ. న చైవ సంవేగముపైతి లోకాః ప్రత్యక్షతోపి దృశమీక్షమాణాః. འོ་ན་ག་རེ་གསུངས་པ་ན། ཨ་ཧ། ད་འཇིག་རྟེན་པ་འདི་ཚོ་གིས་མངོན་སུམ་དུ་དགའ་བ་ལབ་ཡ་འདི་མཐོང་གི་ཡོད་རེད། མངོན་སུམ་དུ་དགའ་བ་ལབ་ཡ་འདི་མཐོང་བ་ཙམ་མ་ཟད་དགའ་བ་དེ་གིས་དྲན་པ་ཡང་འཇོམས་ཀྱི་ཡོད་རེད། ལང་ཚོ་ཡང་འཇོམས་ཀྱི་ཡོད་རེད། ཨ་ནི་ཕ་རོལ་ཟིལ་གནོན། ཕ་རོལ་གནོན་པ་དང་སྟོབས་འདི་ཡང་འཇོམས་པར་བྱེད་ཀྱི་རེད། དེ་འདྲའི་ཧ་གོ་གི་མངོན་སུམ་དུ་མཐོང་གིན་མཐོང་གིན། འདི་འདྲ་བ་ཞིག་ཡིན་པ་མཐོང་གིན་མཐོང་གིན་ཡང་། ད་དེ་ཡང་འཇོམས་སྟངས་དེ་ཡང་ཁྱད་པར་མེད་པར། མི་ཀུན་ལ་ཁྱད་པར་མེད་པར་འཇོམས་ཀྱི་ཡོད་པ་དེ་མཐོང་གིན་མཐོང་གིན་ཡིན་ན་ཡང་འཇིག་རྟེན་པ་འདི་ཚོ་སྐྱོ་བ་སྐྱེ་གི་མི་འདུག་ལབ་ནས་ད་འདི་གསུངས་པ། ཨེ་ཝམ་དེ་ལྟར་ཇ་རཱ་ཧན་ཏི། རྒ་བ་གིས་འཇོམས་པར་བྱེད་ཀྱི་རེད། ནིར་བི་ཤེཤམ་ཁྱད་པར་མེད་པར། ཅིག་གི་དབྱེ་འབྱེད་མེད་པར། ཁྱད་པར་རྣམ་པར་དཔྱོད་པ་མེད་པར་འཇོམས་པར་བྱེད་ཀྱི་རེད། ག་རེ་འཇོམས་པར་བྱེད་ཀྱི་རེད་ལབ་ན། སྨྲི་ཏིམ་ཧན་ཏི། དྲན་པ་འཇོམས་པར་བྱེད་ཀྱི་རེད། ཇ་རཱ་ཀིམ་ཀ་རོ་ཏི། ཇ་རཱ་རུ་པམ་ཧན་ཏི། ཧན་ཏི་ལབ་ན་ད་འཇོམས་པར་བྱེད་པ་རེད་ལབ་ཡ་དོན་དག་རེད། ཧན་ཏི། ད་ལེགས་སྦྱར་མཁྱེན་མཁན་འདི་ཚོ་ཡང་སྐབས་འགའ་རེ་ཧན་ཏི་ལ་དེ་ཨོ་མང་ཚིག་ཡིན་ན་བསམ་ཡས་ཀྱི་དོགས་པ་ཟ་ཡ་ཉེན་ཁ་ཡོད་ད། དེ་ཧན་བྱ་ཚིག་གི་འགྲོ་སྟངས་རྦད་དེ་ལོགས་ཀ་རེད། གཅིག་ཚིག་ལ་ཁོ་རང་ཧན་ཏི་ཆགས་ཀྱི་རེད། གཉིས་ཚིག་ལ་ཧ་ཏ་ཆགས་ཀྱི་རེད། མང་ཚིག་ལ་ག་ནན་ཏི་ཆགས་ཀྱི་རེད། འོ་དེ་ཡང་འཁྲུག་ཡ་ཉེན་ཁ་ཡོད་ར། འདི་ཙང་ངས་འདི་གི་རུབ་དེ་སྐྱོར་ཡིན་པ། མཛུབ་དེ་སྐྱོར་ཡིན་པ། ཧན་ཏི་ཧ་ཏ་ག་ནན་ཏི། རུ་པམ་ཇ་ར་རུ་པམ་ཧན་ཏི། རྒ་བ་གིས་གཟུགས་ཡང་འཇོམས་པར་བྱེད་ཀྱི་རེད། ཇ་ར་པ་ར་ཀྲ་མམ་ཧན་ཏི། རྒ་བ་གིས་སྟོབས་ཡང་འཇོམས་པར་བྱེད་ཀྱི་རེད། པྲ་ཏྱཀྵ་ཏ་ཨ་པི་ཨི་དྲི་ཤམ་ཨིག་ཆ་མ་ན་ལོ་ཀ། པྲ་ཏྱཀྵ་ཏ་མངོན་སུམ་དུ། ཨི་ཨ་པི་མངོན་སུམ་དུ་ཡང་། ཨི་དྲི་ཤམ་ཨིག་ཆ་མ་ན་འདི་འདྲ་བ་ཞིག་མཐོང་གིན་མཐོང་གིན་ཡང་། ལོ་ཀ་འཇིག་རྟེན་གྱི། ན་སམ་བེ་གམ་ཨུ་པའི་ཏི། སམ་བེ་གམ་སྐྱོ་བ་ངེས་འབྱུང་། ཨུ་པའི་ཏི་ལ་མ་འགྱུར་བ་འགྲོ་བ། ངེས་འབྱུང་ལ་འགྲོ་གི་མི་འདུག་ངེས་འབྱུང་སྐྱེ་གི་མི་འདུག་ཟེར། མཁྱེན་པ་དང་ནི་གཟུགས་དང་ཕ་རོལ་ནོན་པ་ཡང་། དེ་ལྟར་རྒས་པས་རྣམ་དཔྱོད་མེད་པར་འཇོམས་པས་ཏེ། རྣམ་དཔྱོད་མེད་པར་ལ་ཡིན་ད་ཁྱད་པར་མེད་པར། ད་འདི་ལ་ཅིག་དབྱེ་འབྱེད་མེད་པར་དཔྱོད་པ་མེད་པར་ལ་ཡིན་ད་ན་རེད་དོ། ནིར་བི་ཤེ་ཤམ་ཁྱད་པར་མེད་པར་འཇོམས་པར་བྱེད་ཀྱི། འདི་ལྟ་བུར་ནི་མངོན་སུམ་ཉིད་དུ་མཐོང་ན་ཡང་། འདི་འདྲ་བ་ཞིག་ད་མངོན་སུམ་དུ་མཐོང་གི་ཡོད་རེད། མཐོང་ན་ཡང་། ད་འདི་ལ་སོང་བྲིས་འདུག་ལེགས་སྦྱར་ཞིག་ཏུ་ངེད་ཀྱིས་མཐོང་བྲིས་པ། འཇིག་རྟེན་པ་དག་སྐྱོ་མེད་ཉེར་འགྲོ་ཁོ་ན་འོ། འཇིག་རྟེན་པ་འདི་ཚོ་སྐྱོ་བ་མེད་པ་འདི་ལ་འགྲོ་གི་མི་འདུག་སྐྱོ་བ་མེད་པ། སྐྱོ་བ་མེད་པ་ལ། སྐྱོ་མེད་ཉེར་འགྲོ་ཧོ་ལབ་ན་ད་སྐྱོ་བ་མེད་པ་ལ་འགྲོ་ལབ་ད་སྐྱོ་གི་མི་འདུག་ལབ་ད་ར་ཡ། ད་ལབ་སྟངས་འདི་ཏོག་ཙམ་ཁྱད་མཚར་ཆགས་དང་། ད་དེ་ཚིག་རེ་རེ་ནས་ཞུས་ན། སྨྲི་ཏིམ་ཅ་དྲན་པ་དང་། རུ་པམ་ཅ་གཟུགས་དང་། པ་ར་ཀྲ་མམ་ཕ་རོལ་ནོན་པ་ཡང་། དེ་ལྟར་ཨེ་ཝམ་ཇ་ར་རྒས་པས་ཀྱིས། ནིར་བི་ཤེ་ཤམ་ཁྱད་པར་མེད་པར་རྣམ་དཔྱོད་མེད་པར། ཧན་ཏི་འཇོམས་པར་བྱེད་ཀྱི་རེད། ཨི་དྲི་ཤམ་འདི་འདྲ་བ་ཞིག་པྲ་ཏྱཀྵ་ཏ་མངོན་སུམ་དུ། ཨིག་ཆ་མ་ན་ཨ་པི་མཐོང་ན་ཡང་། ལོ་ཀ་འཇིག་རྟེན་པ་འདི་ན་སམ་བེ་གམ་ཨུ་པའི་ཏི། སྐྱོ་བ་མེད་པ་ལ་འགྲོ་གི་འདུག་སྐྱོ་གི་མི་འདུག་སྐྱོ་བར་ཉེ་བར་བྱེད་ཀྱི་མི་འདུག་ཨེ་ཝ་ཁོ་ན་ལ། ད་འདི་འདྲ་བྱས་ནས་ད། ཚིགས་བཅད་འདིའི་བར་དུ་ད། ག་རེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཕྱི་ལོགས་ཕེབས་ནས་ད་རྒ་བ་མཐོང་ནས་ད་འདི་ཅི་ད་ག་རེ་ག་རེ་བྱུང་བ་དེ་བཤད་རེད། ད་འདིའི་བར་དུ་ད་ཐུགས་བསམ་དང་པོ་དེ་རེད། ཨོ་ལགས་སོ་རྒན་ལགས། འདི་ནི་དེ་རིང་ད། ད་འདི་ཡོད་འདི་འོག་ནས་བཤད་ཡིན། ཤོ་ལོ་ཀ་དྲུག་ཅིག་འགྲོ་སོང་རྒན་ལགས། དྲུག་འདི་ནས་ཏིས་ཅིག་ག་རེ་ཟེར་དགོས་རེད། ད་དེ་རིང་འདི་མཚམས་བཞག་ཡིན་རྒན་ལགས། འདིའི་རྗེས་ལ་ཡང་མུ་མཐུད་ནས་ཚིགས་བཅད་དེ་མར་ག་རེ་ཟེར་དགོས་རེད། མུ་མཐུད་འགྲོ་རོགས་བྱོས་ཟེར་ནས་ཞུ་ཡ་ཡིན་རྒན་ལགས། དེ་འདྲ་ཚིགས་བཅད་ཤོ་ལོ་ཀ་31་དེ་ནས་36་བར་དུ་ལ་ཡ་དེ་ནས་རྒྱལ་སྲས་གཞོན་ནུ་མ་ག་རེ་ཟེར་དགོས་རེད། ཕོ་བྲང་གི་ཕྱི་ལ་ཕེབས་བྱས་དེ་ནས་ཤིང་རྟ་བ་ཤིང་རྟ་འཁོར་ལོ་བ་འདི་གི་རྒ་བའི་གནས་སྐབས་དེ་ཚོ་ག་རེ་ག་རེ་ག་རེ་རེད། དཔེ་ཆ་བཞག་ན་བྱིས་པ་ནས་གཞོན་ནུའི་ལང་ཚོ་དང་ལང་ཚོ་ག་རེ་ཟེར་དགོས་རེད། ལང་ཚོ་དར་བ་དེ་ནས་སླར་ཡང་རིམ་པ་བཞིན་དུ་གང་ཟག་གཅིག་གི་སྟེང་དུ་དེ་ནི་རྒ་བའི་རིམ་པ་ཐམས་ཅད་མར་རིམ་པ་བྱས་ནས་ཡོང་གི་རེད་ཟེར་བ། འདི་ལྟ་བུ་དེ་འདི་ནི་རྒྱལ་སྲས་ཀྱི་སྲས་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་འདི་རྣམ་འགྱུར་འདི་ང་ལ་ཡོང་གི་རེད་པས་ཟེར་ཙམ་པ་འདི་གཅིག་གྱུར་གྱི་དབང་གིས་འདི་ནི་ཚང་མ་ལ་ཡོང་གི་རེད་བྱས་བྱས་པས་ལྟ་བ་དང་དེ་འདྲ་བ་དེ་ཐོས་ནས་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། ཐུགས་ལ་ཡ་ག་རེ་ཟེར་དགོས་རེད། སྐྱོ་བ་ཤུགས་ཆེན་པོ་ཞིག་སྐྱེས་པ་དང་། བདག་ཉིད་ཆེན་པོའང་སངས་རྒྱས་ཀྱི་དེ་ལ་འདི་ནི། དཀའ་བ་ག་རེ་སྐྱོ་བ་དེའང་ད་ག་སེ་ངེས་འབྱུང་སྐྱེ་བ་དེ་མ་ཡིན་པ་ག་རེ་དཀའ་བ་དུ་མའི་ཚོགས་རླབས་ཆེན་པོ་ཅིག་གི་མཐུ་ལ་བརྟེན་བྱས་འདི་ནི་སངས་རྒྱས་ཀྱི་རྒྱུད་ལ་ཡང་ངེས་འབྱུང་ཟེར་ན་མི་འདུག་འཁོར་བ་ལ་ཡང་འདི་ནི་སྐྱོ་བ་སྐྱེས་པ་རེད། དེ་ཡང་འདི་ནི་བ་ལང་དེ་ཚོ་ལ་ཡང་འདི་ནི་ཐོག་གི་སྒྲ་ཆེན་པོ་ཐོས་པ་ནང་བཞིན་སེམས་ལ་ཡང་ད་སྐད་ག་རེ་ཟེར་དགོས་རེད། གློ་བུར་དུ་སྐད་སྒྲ་ཆེན་པོ་འདི་འདྲ་ཐོས་ཡོང་དུས་འདི་ནི་ཞེད་སྣང་དང་འདི་འདྲ་ཡོང་ཡ་ཡོད་ར། འོ་འདི་འདྲ་བྱས་བྱས་བྱུང་བ་རེད་ཟེར་བ། དེ་ནས་རྒྱལ་སྲས། ད་ལྟ་འདི་སྐར་མ་གཅིག་ད་ལྟ་འདི་ཚིགས་བཅད་འདི་གིས་ད་ག་རེ་མཚོན་གྱི་ཡོད་ལབ་ན། ད་དེང་སང་མི་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་འདི་ཚོ་ཀློག་ཨེ་འདྲ་བྱེད་ཙམ་པ་ལ་མི་ཚོ་དགག་པ་རྒྱག་དགོས་རེད། ག་རེ་དགག་པ་རྒྱག་དགོས་ལབ་ན། ལོ་འདི་འདྲའི་བར་དུ་དར་ལ་བབས་དུས་ཙམ་པ་ལ་ད་དུང་ཡིན་ནའི་རྒ་བ་འདི་ཚོ་མཐོང་ཡོད་མ་རེད། འདི་ག་འདྲས་འགྲོ་གི་རེད་ལབ། རྒ་བ་འདི་ཚོ་མཐོང་ལ་རྒ་བ་ལ་ངེས་འབྱུང་སྐྱེ་ཡ་དེ་བས་སྐྱེ་བ་བསྐལ་པ་དཔག་ཏུ་མེད་པ་ནས་བསོད་ནམས་ཤུགས་ཆེན་པོ་དེ་འདྲའི་བསགས་ན་མ་གཞི་ངེས་འབྱུང་སྐྱེ་ཡ་དང་འདི་ཚོ་དེ་ཡོད་མ་རེད་ཡ། དེ་འདྲའི་ཚིག་འདི་གི་ད་གོ་བ་དེ་ཡང་ དཔེ་ཆ་བཞག་ན་ག་རེ་ཟེར་ན་ང་ཚོ་འདྲ་བོ་ཞིག་ཡིན་པ་ཡིན་ན་རྟག་པར་རྒ་བ་མཐོང་བསྡད་ཀྱི་ཡོད་རེད། རྒ་བ་མྱོང་བསྡད་ཀྱི་ཡོད་རེད། ཉི་མ་རྟག་པར་མཐོང་གི་རེད། ཤི་ཡ་ཉི་མ་རྟག་པར་མཐོང་གི་རེད། ཡིན་ནའི་ལྷག་པར་དུ་ང་ཚོ་ག་རེ་ཟེར་དགོས་རེད་གས། དེ་ནས་མ་རྒ་བ་གཅིག་པོ་མ་རེད། ང་ཚོ་དེ་འདྲ་འདི་ད་དེ་མ་འགྲོ་དུས་འཆི་བ་ཡི་མང་པོ་མཐོང་བསྡད་ཀྱི་ཡོད་རེད་བ། དཀའ་ལས་ཡང་ཁག་གི་ཡོད་རེད། ད་དུང་ཁོ་ད་རྒྱལ་པོའི་སྲས་ཡོད་རེད། དཀའ་ལས་ཡང་ཁག་གི་ཡོད་མ་ཉན་ཉན། ང་ཚོ་དཀའ་ལས་ཡང་ཁག་ནས་ངེས་འབྱུང་སྐྱེ་ཡོད་མ་རེད། གང་ཟེར་ད། ད་འདི་སྤྱིར་ཙམ་པ་ང་ཚོ་བའི་བསོད་ནམས་མེད་པའི་རྟགས་རེད་ད། བྱས་ཙང་ངེས་འབྱུང་གི་མཐུ་རྒྱ་ཆེན་པོ་ཅིག་ངེས་འབྱུང་སྐྱེ་བ་འདི་ལ་ཡ་དཀའ་བ་དུ་མ་གི་བསོད་ནམས་རྒྱ་ཆེན་པོ་ཞིག་གིས་རྒྱབ་རྟེན་མ་བྱས་པ་ཡིན་པ་ཡིན་ན་ངེས་འབྱུང་འདི་ཡང་སྐྱེ་ཆོག་ཆོག་ཅིག་མེད་པ་ཅིག་འདི་ནང་ལོགས་ལ། སྟོན་པ་དང་། དེ་ནས་ད་འདི་ལྟ་བུ་དེ་གསན་བྱས་ད་ནི་རྒྱལ་སྲས་མ་ཡང་ན་སངས་རྒྱས་ཀྱི་དབུགས་རིང་དང་ལྷན་དུ་མགོ་གཡོ་ཞིང་། མདོར་བསྡུ་ན་ད་རྒས་པ་འདི་ལ་ཡང་སྤྱན་གྱིས་གཟིགས། སྤྲོ་བ་དང་ལྡན་པའི་མི་ཚོགས་འདི་ལ་ཡང་སྤྱན་གྱིས་གཟིགས་བྱས་ད་འདི་ལྟ་བུ་ཡིད་ཆུང་གི་མི་འདུག་དྲན་བྱས་ད་མདོར་ན་འཁོར་བ་ལ་ཡང་དེ་བས་ཀྱང་ཡིད་འབྱུང་བ་སྐྱེ་བ་དང་། དེ་ནས་འཇིག་རྟེན་འདི་ག་རེ་ཟེར་ན་དགའ་བ་མཐོང་བཞིན་དུ་ག་རེ་ཟེར་ན་ད་རུང་ཡང་འདི་འདྲ་བའི་སྐྱོ་བ་མ་སྐྱེ་བ་དེ་ལ་ཡ་མཚན་པ་དང་། དེ་ནས་སངས་རྒྱས་ཀྱི་ཐུགས་ལ་ཡང་མང་པོ་ཞིག་འཁྲུངས་པ་རེད་ཅེས་བྱས། ད་མདོར་བསྡུ་ན་སློབ་དཔོན་དབྱིག་གཉེན་གྱི་སྙན་ངག་གི་ནང་ལོགས་ལ་ཡང་ཚིགས་བཅད་ཕལ་ཆེར་ད་ སློབ་དཔོན་དབྱིག་གཉེན་མ་ཟད་སློབ་དཔོན་རྟ་དབྱངས། སློབ་དཔོན་རྟ་དབྱངས་དགོངས་དག་ཚིགས་བཅད་འདི་ནི་མ་ཁ་སང་ད་ཚིགས་བཅད་ཤོ་ལོ་ཀ་30་ནས་མར་འགོ་བཙུགས་རྗེས་དགའ་བའི་གནས་སྐབས་དེ་ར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 ེ་བྱས་ནས་མར་ཞིབ་ཕྲ་བྱས་ནས་མར་སྟོན་པ་གནང་སོང་། དེ་བྱས་ཙང་མུ་མཐུད་ནས་ཤེས་ནས་ག་རེ་ཟེར་37་དེ་ནི་མར་ཏིག་ཅིག་ལ་ཡ་ཡང་གི་ག་རེ་ཟེར་རེད། ཕྱིས་སུ་མར་འཆད་ཁྲིད་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། འོ་ལགས་སོ།